ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་8་པ་ཁྲུམས་སྟོད་ཟླ་བའི་ཚེས་པ་6་དང་ཕྱི་ལོ་2023་ལོའི་ཟླ་བ་9་པའི་ཚེས་21་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ལ་མཇལ་ཁ་མཛད་པའི་སྐོར་དང་། ད་རིང་གྲོས་ཚོགས་ལས་ཉིན་གསུམ་པའི་ཐོག་ལ་Bharat Tibbat Sangh ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་འཚམས་གཟིགས་སུ་ཕེབས་པའི་སྐོར། ཨུ་རུ་སུ་སྐུ་ཚབ་དོན་གཅོད་ཀྱི་སོག་ཡུལ་ནང་གི་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། བྱང་ཨ་རི་སྐུ་ཚབ་དོན་གཅོད་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དབུ་བརྙེས་ཏེ་ལོ་ངོ་30་འཁོར་བའི་མཛད་སྒོར་ལྷན་ཞུགས་གནང་བའི་སྐོར། མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ནས་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་གོ་སྒྲིག་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ད་རིང་ཕྱི་ཚེས་21་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྒྱ་གར་བྱང་ཤར་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་ལ་མཇལ་ཁའི་བཀའ་དྲིན་སྩལ་ཡོད་པ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ནང་ཆོས་ཀྱི་སེམས་ཁམས་རིག་པ་དང་འབྲེལ་ནས་དེ་འདྲའི་ལྟ་གྲུབ་སྐོར་ལ་དོ་སྣང་གསར་པ་ཞིག་ཚན་རིག་ཐོག་ནས་སེམས་ཁམས་རིག་པ་དང་འབྲེལ་ནས། ཨ་ནི་ནང་ཆོས་ཀྱི་བསམ་བློ་འགྱུར་བ་ག་འདྲ་བཏང་དགོས་ཡོད་མེད་དེ་ཚོ་འཕྲལ་དུ་འགྲེལ་བཤད་བརྒྱབ་ན་ཕན་ཐོགས་འདུག་ག་གི་ལྟ་གྲུབ་སྐོར་ལ་ཡང་འགྲེལ་བཤད་ཞེ་དྲག་གི་མེད་པ་བྱས་ནས། ཨ་ནི་གཅིག་གིས་དད་པ་བྱས་གཅིག་པོ་བཤད་པ་ཡིན་ན། རྒྱ་མི་གུང་ཁྲན་གྱི་རྨོངས་དད་རྨོངས་དད་ཟེར་འདུག་ག་འདི་ཆགས་ཡག་གི་ཉེན་ཁ་ཡོད་རེད། Utilize reasons, not just faith, not blind faith. We use the, I'll say, reason. And now, more and more scientists also now showing interest how to develop emotion and develop peace of mind. Go to Sikkim and meet some old people. I may have some recognize. Yeah. That's a long time my friend. Okay. ད་རིང་གྲོས་ཚོགས་ལས་ཉིན་གསུམ་པའི་ཐོག་ལ་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2022-23་ལོའི་ལོ་འཁོར་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གྲུབ་ཡོད་པ་རེད། གཞན་ཡང་ད་རིང་གྲོས་ཚོགས་ལས་ཉིན་གསུམ་པའི་ཐོག་ལ་Bharat Tibbat Sangh ཞེས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ཟུར་ཉན་དུ་ཕེབས་པར་གྲོས་ཚོགས་ནས་དགའ་བསུ་ཞུས་ཡོད་པ་རེད། ཁོང་རྣམ་པ་དེ་རིང་ང་ཚོ་གྲོས་ཚོགས་ར་བ་ནང་ལོགས་ལ་ཟུར་ཉན་ཕེབས་བསྡད་ཡོད། ནི་གྲོས་ཚོགས་ཀྱི་ཚོགས་མི་རྣམ་པས་དགའ་བསུ་ཞུ་རོགས་གནང་ཞུ་ཡ་ཡིན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁོང་རྣམ་པས་དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་དང་མཇལ་འཕྲད་གནང་འདུག་ལ། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨུ་རུ་སུ་ཆེས་མཐོའི་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས་ཟླ་བ་འདིའི་ཚེས་7་ནས་17་བར་སོག་ཡུལ་གྱི་གྲོང་ཁྱེར་བན་ཧོང་གར་དང་གོ་བི་ཨལ་ཏའི། ཨུ་ལ་སི་ཏའི། མོ་རུན་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། དེ་ཡང་གཟིགས་སྐོར་གྱི་དམིགས་ཡུལ་གཙོ་བོ་དེ་བཞིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་མཛད་འཕྲིན་སྐོར་ལ་གོ་རྟོགས་སྤེལ་རྒྱུ་ཡིན་པ་དང་། སྐུ་ཚབ་དོན་གཅོད་མཆོག་གིས་གཟིགས་སྐོར་དང་འབྲེལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་པར་རིས་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ། ད་ག་ནང་བཞིན་སོག་སྐད་དུ་བསྒྱུར་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསུང་རྩོམ། ཆོས་ལུགས་ཀྱི་མཚམས་ལས་འདས་པ་ཞེས་པ་པར་སྐྲུན་དབུ་འབྱེད་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཟླ་བ་འདིའི་ཚེས་16་ཉིན་པོརޓ་ལེནཌ་ཨ་རིའི་ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དབུ་བརྙེས་ཏེ་ལོ་ངོ་30་འཁོར་བའི་དུས་དྲན་མཛད་སྒོར་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་འཚམས་འདྲི་ཞུས་གནང་འདུག། མཛད་སྒོའི་ཐོག་ལ་བཀའ་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། སྤྱི་ཟུར་དབང་ཕྱུག་རྡོ་རྗེ་ལགས། ཁྲིམས་དཔོན་ཚེ་རིང་ཀོར་ནར་ལགས། གྲོང་ཁྱེར་སྤྱི་ཁྱབ་པ་སི་ཊིབ་ཧོ་གན་ལགས་སོགས་ས་གནས་ཀྱི་དཔོན་རིགས་ཁག་ཅིག་གིས་གཙོས་པའི་སེར་སྐྱ་མང་ཚོགས་300་ལྷག་འདུ་འཛོམས་གནང་འདུག། ནུབ་བྱང་བོད་མིའི་རིག་གཞུང་ཚོགས་པ་དེ་བཞིན་པོརޓ་ལེནཌ་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་ཀྱི་གཟའ་མཇུག་བོད་ཡིག་སློབ་གྲྭ་ཞིག་ཡིན་པ་རེད་འདུག། ཁ་སང་ཕྱི་ཚེས་20་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་ཀྱི་གོ་སྒྲིག་འོག་ས་གནས་བོད་མི་མང་ཚོགས་ལ་དགའ་ལྡན་ཤར་རྩེ་ཐོས་བསམ་ནོར་གླིང་དགོན་གྱི་མཁན་པོ་སྐྱབས་རྗེ་བྱང་ཆུབ་སངས་རྒྱས་མཆོག་གིས་བློ་སྦྱོང་ཚིག་བརྒྱད་མའི་ཆོས་འབྲེལ་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།